དཔའ་བོའི་མེ་ཏོག། རྒྱལ་རྩེ་རྫོང་རིའི་སྟེང་ན་ཆུང་ཞིང་དམར་བའི་མེ་ཏོག་ཅིག་ཡོད་པ་དེའི་མིང་ལ་དཔའ་བོའི་མེ་ཏོག་ཟེར། རྩོམ་པ་པོས་མེ་ཏོག་དེ་རྒྱལ་རྩེ་དབྱིན་འགོག་དམག་འཁྲུག་ཁྲོད་དུ་རང་སྲོག་བློས་བཏང་བའི་དཔའ་བོའི་མཚོན་བྱེད་དུ་བཀོད་དེ། སྔོན་གཤེགས་དཔའ་བོའི་མཛད་རྗེས་ལ་རྗེས་དྲན་དང་བསྔགས་བརྗོད་བྱས་ཡོད། ང་ཚོ་ལྷ་ས་ནས་ལམ་དུ་ཆས་ཏེ། གནའ་རབས་བོད་མི་མང་གིས་དཔའ་ངར་ཞུམ་མེད་ཀྱིས་དབྱིན་ཇི་བཙན་འཛུལ་པར་དྲག་པོའི་དམག་འཛིང་བྱས་པའི་རྗེས་ཤུལ་རྒྱལ་རྩེར་ལྟ་སྐོར་དུ་ཕྱིན། ལྷ་ས་དང་རྒྱལ་རྩེའི་བར་དུ་སྤྱི་ལེ་260་ཙམ་ཡོད། གཞུང་ལམ་གྱི་ངོས་ནི་ས་དང་བྱེ་མ་འདྲེས་མ་ཞིག་ཡིན་ཡང་། ལམ་ངོས་ཁོད་སྙོམས་ཤིང་འབར་འབུར་གཤོང་གསུམ་ཉུང་བས། ཨར་འདམ་གྱི་གཞུང་ལམ་དང་ཁྱད་ཆེར་མི་འདུག། དེ་འདྲའི་གཞུང་ལམ་དུ་ང་ཚོ་སྡོད་པའི་འགྲུལ་བཞུད་རླངས་འཁོར་དེ་སྲབ་མེད་པའི་ཅང་ཤེས་བཞིན་དུ་རྒྱུག་པ་དང་། ཉིན་གུང་ཆུ་ཚོད་དང་པོའི་ཐོག་ང་ཚོ་རྒྱལ་རྩེར་སླེབས། གནའ་གྲོང་རྒྱལ་རྩེའི་འགྲམ་ན་མྱང་ཆུ་ལང་ལོང་དུ་བཞུར་བ་དང་། གྲོང་གི་མཁར་ཡོད་དོ་ཅོག་ལ་སྐ་རགས་བྱུགས་ཡོད་པ་ལ་རྒྱང་ནས་བལྟས་ན་གཡང་དཀར་ལུག་ཁྱུ་ཞིག་དང་གཉིས་སུ་མ་མཆིས། རྒྱལ་རྩེ་གསེར་གཞོང་རིང་མོར་འབོད་པའི་སའི་ཁྱོན་ཀུན་ཏུ་ནས་ཞིང་ནི་ས་ལེ་སྦྲམ་གྱི་མཚོ་མོ་འཁྱིལ་བ་ཇི་བཞིན་དུ་དྲི་བཞོན་ལྡང་བ་དང་བསྟུན་ནས། རླབས་ཕྲེང་ཆེ་ཆུང་བར་མེད་དུ་གཡོ་ཞིང་། མགོ་བོ་བཏེགས་ཏེ་མཁའ་རུ་བལྟས་ཚེ། དབྱིངས་རིམ་ལྷག་པར་དུ་མཐོ་བའི་ཚོར་སྣང་ཞིག་སྟེར་བྱུང་། ནམ་མཁའི་དབྱིངས་སུ་སྤྲིན་དཀར་ལང་ལོང་དུ་རྒྱུ་བའི་འོག་ཏུ། བྱ་འུལ་བའི་ཚོགས་རྣམས་ཀྱིས་གཤོག་འགྱུར་གྱི་གར་ལ་བྲེལ་ཞིང་བྲང་ཁ་དུང་ལྟར་དཀར་བ་ངོམ་པ་དང་། སྐབས་རེར་ལྡིང་སྐོར་བྱེད་ལ། མཚམས་རེར་ནམ་འཕང་བཅད་ནས་དབྱིངས་རིམ་དུ་ཡལ་ཞིང་། ཙིར་སྒྲ་ལྷང་ལྷང་གི་མགྲིན་གླུ་དེ་ཐོས་འཕྲལ། ཨ་སྔོན་དབྱིངས་ནས་དྲིལ་བུ་འཁྲོལ་བའི་ལྟ་བུའི་གི་ཉམས་སྣང་ཞིག་འཆར་ཡོང་། རྒྱལ་རྩེ་གྲོང་འདིར་ཁ་སྒོ་དང་འདུ་ཁང་གི་སྒེའུ་ཁུང་སྟེང་དུ་མེ་ཏོག་བཙུགས་ཡོད་པའི་རྫ་བུམ་བཞག་ཡོད་པ་མ་ཟད། ར་བ་དང་ཁང་ཁྱིམ་གྱི་མཐའ་འཁོར་ཀུན་ཏུ་མེ་ཏོག་གི་དྲ་བས་སྦྲེལ་ཡོད་པ་ལས། རྒྱལ་རྩེའི་མི་མང་མེ་ཏོག་ལ་དགའ་ཞེན་ཆེ་བ་ཤེས་ཐུབ་ཅིང་། མེས་རྒྱལ་ནང་ཁུལ་གྱི་ཀོང་ཀྲོའུ་ལ་མེ་ཏོག་གི་གྲོང་ཁྱེར་ཞེས་འབོད་ཀྱང་། འདི་གའི་མེ་ཏོག་གི་ཞིང་ཁམས་མཐོང་མ་ཐག་ཏུ། ཀོང་ཀྲོའུ་ཡང་འདི་ལས་ལྷག་པ་ཞིག་ཡོད་མི་སྲིད་དོ་སྙམ། མེ་ཏོག་གི་འདབ་བརྒྱ་རྣམ་པར་བཞད་པའི་ཁྲོད་ན། སྐལ་བཟང་མེ་ཏོག་དང་སྒྲོལ་མ་མེ་ཏོག། རིགས་གསུམ་མེ་ཏོག། མེ་ཏོག་སེར་ཆེན། རྒྱ་གར་མེ་ཏོག་སོགས་གྲངས་ལས་འདས་པའི་མེ་ཏོག་སྣ་ཚོགས་ཀྱིས་རང་རང་གི་ལང་ཚོའི་དཔལ་ཡོན་ངོམ་བཞིན་ཡོད་ཅིང་། དེ་དག་ལས་སྲ་ཞིང་བརྟན་པའི་གཞུང་རྟ་དང་། སྔོ་ཞིང་ལྗང་བའི་འདབ་མ། མཛེས་ཤིང་སྡུག་པའི་ཁ་མདོག། གང་སར་ཁྱབ་པའི་དྲི་ཞིམ་དང་ལྡན་པས་ན། མེ་ཏོག་འདི་དག་ནི་ཆར་རླུང་དྲག་པོ་སོགས་འབྱུང་བཞིའི་གནོད་པ་དང་འཐབ་ཕོད་པའི་དཔའ་བོའི་ངང་ཚུལ་དང་ལྡན་ནོ་སྙམ། ངས་ཁྱིམ་ཚང་གི་ར་བ་ནས་མེ་ཏོག་ཅིག་བཏོགས་ཏེ་སྣོམ་པའི་ཚེ། དབྱེ་བ་འབྱེད་དཀའ་བའི་དྲི་ཞིམ་སྣ་ཁུང་དུ་འཐུལ་བྱུང་། གལ་ཏེ་མེ་ཏོག་འདིའི་དྲི་མ་ནི། མཐོང་རྒྱུ་ཡོད་པའི་ཁ་དོག་ཞིག་ཡིན་ཚེ། དེའི་ནང་དུ་མཛེས་སྡུག་གི་ཁ་མདོག་སྣ་ཚོགས་ཤིག་འདུས་ཡོད་ངེས་རེད་སྙམ་པའི་ཚོར་སྣང་སྐྱེས་བྱུང་། རྒྱལ་རྩེ་ནི་མཛེས་རྩལ་ཁྱད་དུ་འཕགས་པའི་རུམ་འཐག་ཡུལ་གྲགས་ཅན་ཞིག་ཡིན་ཞིང་། ལོ་ངོ་600་ལྷག་གི་རུམ་འཐག་ལོ་རྒྱུས་ཡོད། ས་དེ་གའི་རུམ་ནི་རེག་བྱ་འཇམ་ཞིང་དྲོ་བ་དང་། ཚགས་དམ་ཞིང་སྤུས་ཀ་ལེགས་པ། མི་རིགས་ཀྱི་ཁྱད་ཆོས་ལྡན་པ་ཞིག་ཡིན་ཞིང་། ཐག་རིས་སུ་ཕབ་པའི་སྲོག་ཆགས་དང་སྐྱེ་དངོས་སོགས་མཛེས་རྩལ་ལ་ཞིབ་ཏུ་བལྟས་ན། རུམ་ཆུང་བ་དག་གི་སྟེང་དུ་གསོན་ཉམས་ལྡན་པའི་གངས་སེང་དཀར་མོ་དང་། དོམ་ཁྲ། ངང་པ། པདྨའི་སྡོང་པོ་སོགས་ཕབ་འདུག། ཕྲ་ཚོམ་མེ་ཏོག་གི་རིགས་ལས་ཟིལ་པ་ཁྲོམ་ཁྲོམ་དུ་སྣང་བ་ནི། རེག་ན་འཐོར་ཨེ་འགྲོ་སྙམ་པའི་གི་ཚོར་སྣང་ཞིག་སྟེར་རོ། རུམ་ཆེན་པོ་དག་ནི་ཚོགས་ཁང་དང་སྣེ་ལེན་ཁང་། གཟིམ་ཤག་སོགས་སུ་འདིང་གི་ཡོད་པས། དེའི་སྟེང་དུ་གཅན་གཟན་གྱི་རྒྱལ་པོ་སེང་གེ་དང་། འདབ་ཆགས་ཀྱི་མཆོག་གྱུར་རྨ་བྱ། མེ་ཏོག་གི་རྩེ་གྲ་སྐལ་བཟང་མེ་ཏོག་སོགས་བཀོད་ན་ནི་ཧ་ཅང་ལེགས་མོད། འོན་ཀྱང་མེ་ཏོག་ངོ་མི་ཤེས་པ་དག་བཀོད་འདུག། དེ་ནི་ཟླ་བ་དང་སྐར་ཆེན་གཉིས་གོ་ལྡོག་པའི་ཚུལ་དུ་མིན་ནམ་སྙམ་སྟེ། རུམ་འཐག་བཟོ་གྲྭའི་དབུ་འཛིན་ལ་དེའི་རྒྱུ་མཚན་དྲིས་པས་ན། ཁོ་མོས་གདོང་མདོག་ཅུང་ཟད་འགྱུར་ཞིང་། དེའི་རྒྱུ་མཚན་ནི་རྫོང་རིར་ཕྱིན་ན་ཤེས་ངེས་ཡིན་ཟེར། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། འཇིག་རྟེན་གྱི་ཕ་རོལ་ཏུ་འགྲོ་འདོད་ཨེ་ཡོད། སྙིང་ཉེ་བའི་མི། ཁྱེད་རང་ས་ཕྱོགས་གང་ན་ཡོད། ཕ་ཡུལ་གྱི་རྩྭ་ཐང་དུ་འཚོ་འདོད་ཨེ་ཡོད། འཚོ་བ་ནི་འདི་ལྟར་རོ། ནི་འདི་ལྟར་ཡིན། གར་ལྟར་རོ། ནི་གར་ལྟར་ཡིན། ཁྱེད་དང་འཕྲད་ཅིག་ང་རང་ཡོད། འཚོ་བ་ནི་འདི་ལྟར་རོ། ནི་འདི་ལྟར་ཡིན། གར་ལྟར་རོ། ནི་གར་ལྟར་ཡིན། ཁྱེད་དང་འཕྲད་ཅིག་ང་རང་ཡིན། 抖音。